ཁྱོད་དཔེ་ཚབས་ཆེན་པོ་རེད། ཁྱོད་རང་དཔེ་མ་རབས་རེད། དེ་འདྲའི་པར་ཝའི་རལ་བཏང་། ངའི་ཁྱོ་ག་འཕྲོག་ཤག་ང་གཉིས་བཟའ་ཚང་གི་མ་འཛུལ་ཤག་ཡང་བསྐྱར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 ་སྐད་ཅིག་ར་ང་ལ་འདི་ནང་ལ་སྐད་བཏང་གི་འདུག་བཊ་ཕ་རན་སི་ལུང་པ་འདི་ལ་དེ་ལུང་པ་ལ་ཁྱོད་ཁང་པ་ནང་ལ་ཉི་མ་15་20་མ་ཐོན་ཁྱོད་འདི་ནང་ལ་ཤི། ཁྱོད་རང་འབུ་རྒྱབ་དྲི་མ་ཁ་ཤི་ནི་ཡ། ཡ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། མ་མཇལ་ཡུན་རིང་ད། རྒྱུན་རིང་པོ་ཅིག་ཨེ་འདྲའི་མ་བསྡད་ལྷོད་ལྷོད་ཕྱིན་ཏེ་བི་ཌི་ཡོ་འདྲ་བོ་བཟོས་ར་མ་ཟེར་ར། ད་ད་རིང་གི་ཝི་ལོག་འདི་ད་ང་ཁ་སང་རྒྱ་གར་གུང་སེང་འགྲོ་དུས་ནས་བཟོས་ཡ་ཡིན་ར། མི་མང་པོ་ཅིག་ང་ལ་ད་ཨེ་འདྲའི་བྱུང་ཤག་ཕ་འདྲའི་བྱུང་ཤག་འདྲ་བོ་ལབ་ས་ཡ། དེ་ངས་བསམ་ས་ད་ངས་ཉི་མ་གཅིག་ཝི་ལོག་བཟོ་དགོས་འདུག་ཁ་ཅིག་ང་ཨིན་སི་ཊ་གྷ་རམ་དང་ཨིན་སི་ཊ་གྷ་རམ་ལ་ལའིབ་འགྲོ་དུས་ལབ་ཀྱི་ཡོད་ར། བཊ་སེབ་བྱ་གི་མེད། ད་དེ་ཚོ་ངས་བསུབ་བཞག་གོ་ར། ལའིབ་ཅིག་འགྲོ་འགྲེལ་བཤད་ཅིག་བརྒྱབ་བསླབ་བྱ་ཅིག་བརྒྱབ་ཨ་ཆ་རུ་གོ་ར། ད་ད་ལྟ་དེ་ལ་དེ་ལུང་པ་ལ་ད་ཧྥ་རན་སི་ལུང་པ་ལ་དེ་འདྲའི་འདྲ་བོ་ཀེ་སི་ར་ཡ་ཡུ་མང་པོ་ཆགས། གཅིག་མ་རེད། གཉིས་མ་རེད། གསུམ་མ་རེད། བཞི་མ་རེད། ལྔ་མ་ད་ཡ་ཡུ་མང་པོ་གྲངས་མེད། ད་ངས་མ་ངའི་སྔོན་ལ་བི་བྱུང་གོ་ར། ད་ད་ལྟ་ཡི་བྱུང་བསྡད་འདུག་ཨ། ཁ་སང་འདི་ནི་མ་ཉེ་ཆར་ཚ་བོ་ཚ་བོ་གསར་པ་ཨེ་འདྲ་གོ་ས་ཡ། འདི་སྔོན་ལ་ང་ཕ་རྒྱ་གར་བསྡད་དུས་མི་མང་པོ་ཅིག་ང་ལ་ཨེ་འདྲ་ཨེ་འདྲ་གོ་ཨེ་འདྲ་བྱུང་ཤག་ཨེ་འདྲ་བྱུང་ས། ཨ་ཅག་འདི་ག་ལ་ཝི་ལོག་ཅིག་བཟོས་ན་ཡག་པོ་འདུག་ཡག་པོ་འདུག་ལབ་དེ་ད་ང་བསླབ་བྱ་རྒྱག་ལ་ཨེ་འདྲ་ཆེན་པོ་ད་མེད་ར། བཊ་ང་བསམ་ཤེས་ད་ལམ་ཁ་དཀྱིལ་མ་ལ་ཁྱོད་རང་ཚོ་ལ་ལམ་སྟོན་བྱེད་ཡ་ཅིག་འདུག་ཨ། འོ་དེ་དེ་ཅིག་ངས་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ར། ད་ང་རང་འཇོན་མདོག་ཞིག་མེད་ར། ད་དེ་ལ་བསྡད་ནས་ད་ང་འདྲ་བོ་བྱས་ན་ད་ལོ་རྒན་པ་ལབ་ན་རྒན་པ་ནང་ཚུད་ཀྱི་མ་རེད་ང་། དཔེ་རྒན་གོག་ནང་ཚུད་ཀྱི་མ་རེད་ང་། མོ་གསར་ལབ་ན་མོ་གསར་ནང་ལ་ཚུད་ཀྱི་མ་རེད་ང་། ལོ་ཆུང་ཆུང་ལབ་ན་ལོ་ཆུང་ཆུང་ནང་ལ་ཚུད་ཀྱི་མ་རེད། ད་ང་འབྲིང་ཙམ་ཅིག་རེད། ད་ང་སྤུ་གུ་ཨ་མ་རེད་ལབ་ཡ་ཆོག་མ་ཆུང་ཆུང་ལབ་ན་ནི་མ་རེད་ལབ་ཡ་ཆོག་སྤུ་གུ་ཨ་མ་རེད་ལབ་ཡ་ཆོག་དཀྱིལ་མ་ལ་འདི་ཅིག་ཆགས་ཡ་ཆོག་ཁར་བསྡད་ཡ་ཆོག་ཡར་འགྲོ་ན་རྒན་གོག་རྒན་གོག་ནང་མ་ཚུད་ཅིག་མ་དཀྱིལ་མ་ལ་བསྡད་མཁན་དེ་ཡག་ཤོས་རེད་ད་ལབ་ཅིག་ཙམ་ལ་ད་ངས་འདི་འགྲེལ་བཤད་རྒྱག་ཆོག་པ་བྱེད་ར། ད་ཁྱོད་རང་ཚོ་ལ་ད་ད་ལྟ་པེ་རིས་འདྲ་བོ་ཅིག་ཡིན་ན་ད་ཕྱི་རྒྱལ་གཞན་པ་ལ་ཡོད་ཀྱི་རེད་ར། མང་ཆེ་བ་འདྲ་བོ་ཅིག་ད་དཔེ་ཅིག་བཤད་ན་ང་འདྲ་བོ་ཡིན་ན་ངའི་ཁྱོ་ག་ཡིན་པ་ཆ་བཞག་ང་ལ་སྤུ་གུ་ཡོད་པ་ཆ་བཞག་ར། ཡང་མིན་ན་ང་ཕྱི་རྒྱལ་འགྲོ་གི་རེད། ཡང་མིན་ན་ངའི་ཁྱོ་ག་ཕྱི་རྒྱལ་འགྲོ་གི་རེད། རེད་བ། གཅིག་བཏང་གི་རེད་བ། ང་ཚོ་གི་ཕྱི་རྒྱལ་ལ་བཏང་རྒྱུ་གཅིག་དེ་འདུག་བ། ད་འོ་དེ་རྒྱ་གར་ལུང་པ་ལ་ནང་མི་ཡོད་རྒྱུ་དེ་ཚོ་ཐག་རིང་པོ་བྱས། ཨ་ནི་ཐུག་ཡ་མ་རག་ཨ་ནི་འབྲེལ་བ་ཞེ་དྲག་ཕྱི་རྒྱལ་ལ་སླེབས་ཚར་ནས་ད་ཧྥ་རན་སི་འདྲ་བོ་ཡིན་ན་སླེབས་པ་ད་སྐད་སྦྱང་ག་སློབ་གྲྭ་འགྲོ་ཆོག་ར། ཨ་ནི་སློབ་གྲྭ་ལ་ད་བུ་སྣ་ཁ་འདྲ་མ་འདྲ་སླེབས་ཀྱི་རེད། བུ་མོ་སྣ་ཁ་འདྲ་མ་འདྲ་སླེབས་ཀྱི་རེད། སྣང་བ་འཁྲུག་འགྲོ་གི་འདུག་ཨ། སྣང་བ་འཁྲུག་ད་གང་ཡིན་ད་དེ་ལ་ད་ལྟ་རུལ་ཁ་ཤས་ཅིག་ཡོད་རེད། ད་རུལ་ལབ་ན་ད་ང་རང་ཚོ་གི་བོད་པ་རང་གིས་བཟོས་ཀྱི་ཡོད་རེད་ད་ལོ། སི་ཊར་ཊིང་སྐབས་སུ་ང་ལ་ཡི་ལབ་ར། བཊ་སོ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 ་གི་ད་ལབ་ཀྱི་འདུག་ང་ཚོ་རབ་སི་མཉམ་འགྲོ་ན་ཁྱོད་རབ་སི་བྱ་གི་རེད། བང་གེར་མཉམ་འགྲོ་ན་ཁྱོད་བང་གེར་བྱ་ཡོད་མ་རེད་ད། སོ་སོ་ག་ལ་རག་ལས་སྐོར། སོ་སོ་གིས་སོ་སོ་ལ་ག་འདྲས་ནེམ་ཐུབ་ཀྱི་འདུག་ལབ་ཡ་ཅོ། གལ་སྲིད་ཁྱོད་རང་ཚོ་གི་ཁྱོ་ག་ཡིན་ན་རེད། སྐྱེ་དམན་ཡིན་ན་རྒྱ་གར་ལུང་པ་ལ་བསྡད་དུས་ནི་ངན་པ། མེན་ཊ་ལི་སི་ཊོང་ཨ་ནི་དངོས་གནས་ཁོ་ར་ཨ་ནི་ལྟ་བ་དང་འཁྲུག་ཆོག་ཆོག་དེ་མེད་ན་ར། ཁྱོ་ག་དང་སྐྱེ་དམན་སུ་དང་སུ་ཡིན་ན་འོ་དེ་ཚོ་བཏང་དགོས་ཕྱི་རྒྱལ་ལ། ད་ང་འདྲ་བོ་བྱས་ན་ཕྱི་རྒྱལ་དང་པོ་སླེབས་དུས་གོ་དུས་ཨང་ཀལ་འདྲ་བོ་དང་ཨེ་འདྲ་ཡོད་རེད། ད་ང་རང་ཨ་འདྲ་རེད། ད་ལོ་ཡང་སྙིང་རྗེ་དོ་མོ་གསར་ཡིན་པ་འདྲ་ལབ་ཡ་ཅོ། ད་ངེད་ཀྱི་ང་ལས་ལོ་ཆེ་ཡ་འདྲ་བོ་དང་ཨ་ནི་ཁ་ཤས་ཆང་ས་རྒྱག་ཚོགས་ཀྱི་དེ་འདྲ་གི་ང་ལ་པར་པོས་མང་པོ་བྱེད། ད་པར་པོས་ལབ་ཀྱི་རེད། པར་པོས་ལབ་ཀྱི་རེད། ག་རེ་ཁོ་མང་པོ་བྱེད་རེད། ངའི་མཉམ་དེ་ཆང་ས་རྒྱབ་ངས་ནོ་ལེ། དུས་ཚོད་དེ་ང་བཟའ་ཚང་དཀྱིལ་མ་ལ་འཛུལ་ཡས་ལབ་མཁན་ཅིག་འདུག་འོ་དེ་བྱེད་ཀྱི་མེད་ལབ་ར། ཨ་ནི་ཁ་ཤས་ཀྱིས་འདྲ་ལབ་ཀྱི་འདུག་ད་ག་ལབ་དགོས་རེད་ད། ད་ལྟ་ངའི་སྐྱེ་དམན་རྒྱ་གར་ལ་ཡོད་ར། ཨ་ནི་ད་དེ་རུལ་དེ་དེ་ལ་རེད་ད་ལོ། ངའི་སྐྱེ་དམན་རྒྱ་གར་ལ་ཡོད་རེད། ཨ་ནི་ད་ང་ལ་ཁྱོ་ག་ཡོད་རེད་ད་ལོ། ཁྱོད་རང་ཁྱོ་ག་ཡི་རྒྱ་གར་ལ་ཡོད་རེད། ཨ་ནི། ཁྱོད་རང་ཁྱོ་ག་དང་ཁྱོད་ངེད་ཀྱི་སྐྱེ་དམན་དེ་མ་སླེབས་བར་དུ་ང་རང་གཉིས་དགའ་བོ་འདྲ་བོ་ཕྱིན་བསྡད་དགོས། ཁོ་ཚོ་ཡར་སླེབས་ཚར་ན་ང་ཚོ་འགྲིག་འགྲོ་གི་རེད་ལབ་ཡ་ཅོ། ཨེ་འདྲ་འདྲ་བོ་རུལ་ཅིག་དེར་འགྲོ་དེ་ཤི་ར། ཨ་ནི་ངས་དེ་དུས་གོ་དུས་ངས་ཨེ་འདྲ་ལབ། ནོ་ལབ་པ། སོ་རི་ལབ་པ། भगवान मुझे माफ नहीं करेगा ལབ་ཨེ་འདྲ་འདྲ་བོ་ང་ལས་ཀ་བྱས་མེད་ལབ། ང་དོ་བསམ་བློ་ཁོ་ར་མེད་ལབ་སྐུ་མཁྱེན། ཨེ་འདྲ་འདྲ་བོ་ད་མེད་ཡོད་ཁོ་ར་མེད་ལབ་ཨེ་འདྲ་ཁ་སུ་རིང་ག་ད་ཡག་པོ་ཅིག་བསམ་བློ་བཏང་ན་ད་གཟུགས་པོ་བཙོང་བ་ད་གཅིག་པ་གཅིག་རྐྱང་རེད་བ། ནོ་ལབ་ཡིན་པ་ཨ་གེན་སི། ཨ་ནི་མི་མང་ཅིག་ལབ་ཡ་ཅིག་འདི་ཀོ་མེན་ཊི་ག་ཡོད་མ་རེད་འདུག་མི་དེ་ཁ་ཤས་ཅིག་གིས་ར། ད་ང་འཆམ་པོ་རེད་ད་ཁ་ཤས་ཨེ་འདྲ་ལབ་ཡ་ཅིག་ང་ཚོ་མེད་ཅིག ये तो कुछ गड़बड़ है ལབ་ཡ་ཅིག अच्छा नहीं है ལབ་ཡ་ཅིག་ད་བུ་མོ་དེ་ཚོ་ལ་ག་རེ་ལབ། ད་པེ་རིས་ཀྱི་བུ་མོ་དེ་ཚོ་ལ་ག་རེ་ལབ། ད་བུ་ལབ་མཁན་དེ་ལ་གལ་སྲིད་ཁྱོད་རང་བུ་མོ་10་མཉམ་དུ་ཉལ་ན་ཁྱོད་རང་ག་ཅིག་ག་རེ་proud moment། Very proud moment རེད། ཁྱོད་བུ་མོ་ཅི་ཅི་མ་མ་ད་ལི་གུ་མ་གི་བུ་མོ་མཉམ་ཉར་ཚར་རེད། ཅི་ཅི་མ་མ་གི་སྐྱེ་དམན་ཡོད་དེ་མཉམ་ཉར་ཚར་རེད། ཅི་ཅི་མ་མ་གི་གཞིས་ཆགས་དེ་གི་བུ་མོ་ཅིག་ཡོད་དེ་མཉམ་ཉར་ཚར་ཅི་ཅི་ཅི་ལབ་ན་བུ་དེ་ཚོ་ལ་proud moment གྲངས་ཀ་འགྲོ་རྫིག་པོ་འགྲོ་ཆགས་འཇོག་གོ། ཁོ་ཀི་ལར་རེད་ལབ་འཇོག་ད་གལ་སྲིད་འདི་བུ་མོ་འདི་ཅི་ཅི་མ་མ་མཉམ་ཉར་ཚར་རེད། གཉིས་གཉིས་མ་མ་མཉམ་མོ་ག་རེ་ཆགས་རེད། S word འདི། བུ་མོ་འདི་ག་རེ་ཆགས་ཀྱི་རེད། S word ཆགས་སོང་བ། སོ། བུ་མོ་འདི་ཚོ་ལ་ག་རེ་ལབ་ཡ་འདུག་ལབ་ན་ཕྱི་རྒྱལ་བསྡད་མཁན་དེ་ཚོ་ད་གལ་སྲིད་བུ་འདི་གི་ལག་འཁོར་དང་འདི་ལུང་པ་སླེབས་ནས་ཕྱི་རྒྱལ་ལུང་པ་ལ་ད་ཁོང་ཚོ་ལ་ག་རེ་time pass དགོས་རེད་ར། ཕྱི་རྒྱལ་ལུང་པ་སླེབས་ཚར་རྗེས་ལ། ང་རྒྱ་གར་ལ་སྐྱེ་དམན་དང་ཡོད་ཁ་ཁ་ཆགས་ཚར་ཡིན། ང་རང་གཉིས་བེད་ཁོ་ར་བློས་ཐག་བཅད་ཚར་ཡིན། ཁ་ཁ་ཆགས་ཚར་ཡིན། ག་ཅིག་མོ་དེ་སླེབས་མེད་ཨ། ང་ཚོ་བོད་པ་བུ་མོ་དེ་ལ་ཁ་ཤས་ཅིག་ཡོད་རེད། ངས་ལ་ཁྱོད་རང་བཟའ་ཚང་གི་མ་ལ་ཁ་ཅིག་འཛུལ་ཡིན་པས་འདི་ལ་ར་ངས་བཀའ་བཀྱོན་བཏང་ར། ཨ་ཅག་ཁོ་གིས་ལབ་སོང་ལབ་ཡ་ཅོ་ཕ་ཅོ་དེ་ང་གཉིས་ཁ་ཁ་ཆགས་ཚར་ཡིན། འབྲེལ་བ་ཁོ་ར་མེད་ལ། མོ་རྩ་ལ་ནི་ཉི་མ་གཅིག་ཕོན་བཏང་གི་མི་འདུག་ལབ་ཟེར་ར། ཨ་ནི་མོ་བེད་ཡིད་ཆེས་ཅོ་ཁྱོ་ག་མཉམ་དུ་ཁ་ཁ་ཆགས་ཚར་རེད་ཟེར། སྐྱེ་དམན་མཉམ་དུ་ཁ་ཁ་ཆགས་ཚར་རེད་བསམ་ནི་ར། བེད་ཡིད་ཆེས་ལས་ཅོ། ཨ་ནི་རྗེས་རྗེས་ལ་ཁོ་ཚོ་གཉིས་པར་བླུག་ཡས་སི་ཊར་ཊི་བྱེད་པ་དང་མ་གི་ནས་རྒྱ་གར་ནས་སྐྱེ་དམན་ཡང་ཧ་གོ། ངའི་ཁྱོ་ག་འཕྲོག་ཤག་ང་གཉིས་བཟའ་ཚང་གི་མ་འཛུལ་ཤག་སོ་སོ་ཁྱོ་ག་ནོར་འཁྲུལ་ཅི་ཡང་མ་ལྟ་བ་བྱས། ངའི་བུ་མོ་འདི་བེད་ཁོ་ར་བེ་སྟི་འགྲོ་བཟོས་བྱས། འདི་བུ་མོ་འདི་ཕྱི་རྒྱལ་ལུང་པ་ལ་མོ་ཨ་འདྲི་དེ་འདྲི་རེད། བཟའ་ཚང་གི་མ་འཛུལ་ངེས་རེད་ལབ་ཡ་ཅོ། བུ་མོ་འདི་འདྲ་གུ་འགྲོ་བཟོས་ཡ་ཅོ། ཨེ་འདྲི་འགྲོ་སིས་ཊེམ་ཅིག་འགྲོ་གོ་རེད། ད་ང་བསླབ་བྱ་ལབ་ན་ག་རེ་འདུག་ལབ་ན་ད་ལོ་ཆུང་ཆུང་དེ་ཚོ་ཡིན་ན་རེད། ལོ་ཆེན་པོ་ཡིན་ན་རེད། ག་འདྲས་དང་ག་འདྲས། གལ་སྲིད་ཕྱི་རྒྱལ་ཁབ་ལ་མི་གཅིག་སླེབས། ཁྱོ་ག་དེ་དགའ་བོ་འདྲ་བོ་ཆགས་ན་ཁྱོད་རང་། ཁོ་གིས་ལབ་ཀྱི་ར། ང་རྒྱ་གར་ལ་སྐྱེ་དམན་ཡོད། ང་གཉིས་ཁ་ཁ་ཆགས་ཚར་ཡིན་ལབ་ར། ཁ་པར་ཨང་གྲངས་ལེན། ཕོན་བཏང་། ཁྱོད་ཁྱོ་ག་དེ་ལ་ང་ལ་དགའ་གི་འདུག་ལབ་སོང་། ཁྱོད་གཉིས་ཁ་ཁ་ཆགས་ཚར་ཡིན་པས། ག་འདྲས་ཡིན་པས། བུ་ག་འདྲས་དང་ག་འདྲས་ཡིན་ན་ཁྱོ་ག་སྐྱེ་དམན་དཀྱིལ་མ་ལ་འཛུལ་ཡ་ཡོད་མ་རེད། བུ་མོ་ག་འདྲས་དང་ག་འདྲས་ཡིན་ན་ཡིན་ར། བཟའ་ཚང་དཀྱིལ་མ་འཛུལ་ན་ཁྱོད་རང་མི་ཚེ་སྐྱིད་པོ་ཡོང་གི་མ་རེད། བསམ་བློ་ཡག་པོ་བཏང་དང་། ད་ད་ལྟ་དེ་ལ་སྐྱེ་དམན་སྤུ་གུ་ཚང་མ་རྒྱ་གར་ལ་བསྡད་རེད། སི་ཊིལ་ཁྱོད་རང་དེ་ལ་དགའ་བོ་དྲག་གོ་ར། ད་དེ་ར་སྐྱེ་དམན་དང་སྤུ་གུ་དང་ཚང་མ་གཡུག་ཐུབ་མཁན་ཁྱོ་ག་ཅིག་ར། ཁྱོད་དེ་ཕྱི་རྒྱལ་ལ་ཉི་མ་ཁ་ཤས་ནང་གཡུག་གི་མེད་གྷ་རན་ཊི་ག་རེ་ཡོད། ཁྱོད་རང་ཟླ་བ་ཁ་ཤས་ཅིག་ཁྱོད་རང་ལ་ཡུས་བྱེད་ཀྱི་རེད། ཨ་ནི་གཡུག་ཤིག་ཁོ་རང་སྐྱེ་དམན་དང་སྤུ་གུ་ལེན་ན་ཡང་ཕ་གི་དེ་ལ་ལེན་ར། ཕ་གི་གཡུག་ཤག་ང་སྤུ་གུ་ལ་སྙིང་རྗེ་གི་འདུག་ལབ་ཡ་ཅོ། དེ་ལ་དེ་ངའི་བུ་མོ་དེ་བེད་ཁོ་ར་དེ་བྱས་ཡུས་བྱས་ཡ་ཅོ། དེ་བུ་མོ་དེ་རྗེས་ལ་དེ་པེ་རིས་ལ་ཌི་པི་རེ་ཤན་འགྲོ། ཨ་ནི་རང་ཤི་རྒྱབ། ད་དེ་ནང་ཚུགས་སྐོར། དེ་ལུང་པ་ལ་ནི་ཌི་པི་རེ་ཤན་གྱི་དཀའ་ངལ་མང་པོ་ར། ག་ཅིག་ལབ་ན། གཡས་གཡོན་རྒྱ་གར་ཡིན་ན་ང་ཚོ་གཡས་གཡོན་ལ་ཨེ་ཨུ་ལབ་དང་སླེབས་ཆོག་ཆོག་ཡོད། སྤུན་ཀྱག་གྲོགས་པོ་གྲོགས་མོ་གཉེན་ཚན་ཚང་མ་ཁྱིམ་མཚེས་ཚང་མ་གཅིག་གིས་གཅིག་དོ་སྣང་དེ་དང་ཁྱོད་ཉི་མ་གཉིས་སུ་མ་ཐོན་ད་ར། མོ་ཉི་མ་གཉིས་སུ་ཐོན་མ་སོང་ག་ཅི་རེད་ཝེ་ནང་ལ་ཡོད་ཨེ་འགྲོ་ལབ་ཡ་ཅིག་ཡོད། ད་དེ་ལུང་པ་ལ་ཁྱོད་ཁང་པ་ནང་ལ་ཉི་མ་15་20་མ་ཐོན་ཁྱོད་དེ་ན་རེ་ཤི། ཁྱོད་རང་སྦུག་རྒྱབ་དྲི་མ་ཁ་ཤི་ནི་ཡ་རྒྱ་ལི་ཧ་གོ་མ་རེད། ཨོ་ཀེ། ཨ་ནི་སོ་གལ་ཆེན་པོ་རེད་བསམ་གྱི་འདུག་བུ་མོ་དེ་ཚོ་ལ་ར། སོ། གལ་སྲིད་ཁྱོད་རང་ཚོ་ད་དངོས་གནས་ཁོ་རང་དགའ་གི་འདུག་ན། དགའ་བོ་འགྲོ་དགའ་ཡ་དགའ་ཅིག་ཊ་རའི་ཁོ་ར་བྱེད་ཀྱི་ཡོད་ན་སྐས་འཛེག་དང་པོ་ཁོ་ར་འཛེག་ཡིན་ན། ལུས་འབྲེལ་མ་བྱེད་པ་བྱས་དང་པོ། ཁོ་རང་གི་ནང་ལ་ཕོན་བཏང་། ཁོ་རང་གི་པ་ཕ་ཡིན་ན་རེད། ཁོ་རང་གི་ཨ་མ་ཡིན་ན་རེད། ཁོ་རང་གི་ད་ག་ལ་ཡོད་ད་སྐྱེ་དམན། སྤུན་ཀྱག་སུ་དང་སུ་ཡིན་ན་ཁྱིམ་མཚེས་ལ་ཕོན་བཏང་ནས། བཟའ་ཚང་ཁ་ཁ་ཆགས་ཚར་བས། ཚ་ཚ་མེད་རེད། ག་འདྲས་རེད། བུ་གི་སྙན་པོ་སྙན་པོ་ཤེས་ཀྱི་རེད་ད། འདི་ལུང་པ་ལ། ག་ཅིག་ལབ་ན། ང་ཚོ་འདི་ལ་ག་རེ་མི་ཚང་མ་ལ་ཕ་མ་མེད་མཁན་ཤ་སྟག་རེད། ཕ་མ་ཡོད་མཁན་ཁ་ཤས་ཅིག་ཡོད་རེད་ད། ང་ཚོ་འགྲོ་ན་ཕ་མ་མེད་མཁན་ཤ་སྟག་ག་རེ་བྱེད་ན་འདོད་པ་རེད་བ། རེད་མ་རེད། བཀག་དམ་བྱེད་མཁན་དང་ལམ་སྟོན་བྱེད་མཁན་ཡོད་མ་རེད་ང་ཚོ་ལ། སོ་ཕྱི་རྒྱལ་ཁབ་ལ་འདི་མེད་དུས། འདི་བསམ་བློ་ཡག་པོ་བཏང་དགོས་རེད། རྒྱ་ཆེན་པོ། ཨོ་ང་འདི་བྱས་ན་འགྲིག་གི་ཡོད་ན་འདི་བྱས་ན་འགྲིག་གི་ཡོད་ན། མ་བྱེད་སྔོན་ལ་སྐས་འཛེག་གོམ་པ་མ་བརྒྱབ་སྔོན་ལ་དང་པོ་ཁ་པར་བཏང་ཡ་རེད་ད་ཚང་མ་ལ། ཚང་མ་འགྲུབ་ཚར་གི་ར། ཨ་ནི་གཞི་ནས་གོམ་པ་དང་པོ་གཉིས་པ་སྐས་འཛེག་སྒང་ལ་འགྲོ་ཡ་རེད། ཨ་ནི་སོ་སོ་ནང་མི་ལ་ལབ་ཡ་དེ་དཔེ་གལ་ཆེན་པོ་རེད། ད་རིང་མིན་ན་སང་ཉིན་བུ་ཡིན་ན་རེད། བུ་མོ་ཡིན་ན་རེད། ཁྱོད་མཉམ་དུ་གེམ་རྩེ་ན་རེད། ཁྱོད་ཀྱིས་པེ་ཤ་རྐུ་མ་རྒྱག་ན་རེད། ག་རེ་བྱས་ན་ཁྱོད་རང་པུ་རུབ་ཅིག་ཡོད་ར། གལ་ཆེན་པོ་དཔེ་རེད། བསམ་བློ་ཡག་པོ་བཏང་ར། ཨ་ནི་སི་པེ་ཤ་ལི་འདི་ལུང་པ་སླེབས་མཁན་ཅིག་ཡོད་ར། ད་ཕྱི་རྒྱལ་ཁབ་ལ་བཏང་མཁན་ད་ལུང་པ་ག་པར་བཏང་ན་ཡང་འགྲིག་གོ་ད། བཊ་ཕ་རན་སི་ལུང་པ་འདི་ལ། སི་པེ་ཤ་ལི་ཨིན་ཡུ་རོབ་ལུང་པ་འདི་ལ་སྐད་སྣ་ཁ་འདྲ་མ་འདྲ་ཡིན་འདུག་སྐད་དེ་ཤེས་ཡ་ལ་ཏིས་ཁག་པོ། ཨ་ནི་མི་བསམ་བློ་བཏང་ཡ་དང་ད་མང་དྲགས་ནས་ཧ་གོ་ཨ། ཨ་ནི་ ཕྱི་ལོགས་ཅིག་འགྲོ་དགོས་བསམ་ན་ནི་རོགས་པ་ཨབ་སུ་མ་དེ་ག་ཅིག་ཕར་ཕྱོགས་ལས་ཀ་བྱེད་དགོས་ར། སོ་སོ་རང་འདུག་ཊའི་མིང་ལྟ་དགོས་ར། ཨ་ནི་གྲོགས་པོ་གྲོགས་མོ་ཐུག་གི་ཡིན་ན་རེད། སེམས་ཀྱི་སྐད་ཆ་བཤད་ས་ཡིན་ན་ཚང་མ་ལ་ཨེ་པོའིན་མེན་བཟོ་དགོས། ཨེ་པོའིན་མེན་ཅིག་མེད་ན། ཕར་ཕྱོགས་དེ་བི་ཟི་ལའིཕ་ར་དེ་ལུང་པ་ལ། ད་ཁྱོད་རང་ཆེད་དུ་སླེབས་མ་ར་བ་ཡ་བསམ་བློ་བཏང་ཡ་ར། ད་སྤུན་ཀྱག་ཡོད་ན་ད་ཡག་ཤོས་ར་གཅིག་གིས་གཅིག་རོགས་པ་བྱེད་ཡ་ར། དེ་འདྲ་ཀེ་སི་དཔེ་མང་པོ་རེད་དེ་ལ་ཧྥ་རན་སི་ལ། བུ་མོ་ག་ཚོད་ཌི་པི་རེ་ཤན་འགྲོ་རྒྱུ། བུ་ག་ཚོད་ཌི་པི་རེ་ཤན་འགྲོ་རྒྱུ། ནང་ལ་དེ་ཨེན་ཛའི་ཊི་སླེབས། ནང་ལ་ག་ནུ་སླེབས། སོ་སོ་རང་ཤི་རྒྱབ། ག་ཚོད་རང་ཤི་རྒྱབ། ད་རང་ཤི་རྒྱབ་ལ་དེ་ལ་ང་ཚོ་ལ་དེ་ཡོད་མ་རེད། ད་རྒྱ་ལུང་པ་འགྲོ་པང་ཁ་འདྲ་བོ་ལ་ཡོད་མ་རེད། ག་ཚོད་སྔོན་མ་ཚར་གཅིག་ནི་ག་འདྲ་བྱས་ནི་གྲོངས་འདུག་ཨལ་མ་རི་གི་བ་ཡོད་ཨ། བ་དེ་ལ་ཐག་པ་དང་ཨལ་མ་རི་རྒྱབ་ནས་འདྲ་དེ་སོ་སོ་རང་ཤི་རྒྱབ་ནི་ཤི་མཁན་ཡོད་རེད། སྒེའུ་ཁུང་ནས་མཆོངས་ནི་ཤི་མཁན་ཡོད་རེད། ཆད་སྒང་ནས་སྒང་ནས་མར་མཆོངས་ནི་ཤི་མཁན་ཡོད་རེད། ཟམ་པ་སྒང་ནས་མཆོངས་ནི་མར་ཤི་མཁན་ཡོད་རེད། ཆུ་ནང་ལ་མཆོངས། ཨ་རེ་འདྲ་མ་འདྲ་ཡོད་རེད། ཧའོ་ས་ཤི་སྟངས་སྣ་ཁ་འདྲ་མ་འདྲ། ད་ང་ཚོ་ས་ཆ་ཁ་ཤས་ལ་ང་ཚོ་བི་ཌི་ཡོ་དེ་ཚོ་ཝའི་རལ་ཆགས་བཟོས་གོ་རེད། མ་གཞི་མང་ཆེ་བཟོས་ཡོད་མ། རྒྱ་གར་ལུང་པ་དེ་སྐྱིད་ཤོས་ར། གལ་སྲིད་ཁྱོད་རང་ཚོ་ཕ་མ་དེ་ཚོ་ཁ་ཤས་ཅིག་ལ་རྒྱ་གར་ཕྱི་རྒྱལ་བཏང་མཁན་དེ་ཚོ་ལ། ཁྱོད་རང་གི་སྤུ་གུ་གཅིག་པོ་བསྡད་ཐུབ་མཁན། ཨ་ནི་མེན་ཊ་ལི་སི་ཊོང་ཡིན་ན་ཕྱི་རྒྱལ་ལ་བཏང་ཡ་ར། ཨ་དར་ཝའིས་བའི་ནོ། ན་རེ་ན་རེ། འདི་ག་ལ་བི་ཌི་ཡོ་ཝའི་རལ་ཆགས་རྒྱུ་ཡོད་འདྲ་ཁ་ཤས་ཅིག་འདུག་ར། བུ་མོ་ལོ་ཆུང་ཆུང་ཡོད་འདྲ་ར། ད་ཕ་མ་དེ་ཚོ་ཧ་གོ་གི་མེད་ར་ལ། ཨ་ནི་བུ་མོ་ལོ་ཆུང་ཆུང་དེ་ཚོ་གལ་སྲིད་ཁྱོད་རང་ཚོ་གི་བི་ཌི་ཡོ་ཝའི་རལ་ཆགས་ཕ་མ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད། ཕ་མ་ཁ་ཤས་ཨེག་ཤན་ལེན་ཐུབ་ཀྱི་རེད། ཕ་མ་ཁ་ཤས་ཨེག་ཤན་ལེན་ཐུབ་ཀྱི་མ་རེད། ད་ང་འདྲ་བོ་ཅིག་ན་ཚར་གཅིག་ངེད་ཀྱིས་ད་མ་བིན་བྱེད་མཁན་མ་རབས་བྱེད་མཁན་ཅིག་ར། ད་བི་ཌི་ཡོ་ཝའི་རལ་བཏང་མཁན་སྐོར་ལ་ངེད་ཀྱིས་བཀའ་བཀྱོན་བཏང་ཡིན་པ། ཁྱོད་དཔེ་ཚབས་ཆེན་པོ་རེད། ཁྱོད་རང་དཔེ་མ་རབས་རེད། དེ་འདྲའི་པར་ཝའི་རལ་བཏང་ནས་མི་ཕར་ཕྱོགས་བུ་མོ་དེ་ག་ཅིག་ངོ་ཚ་མ་ཟད་ཁྱོད་རང་ཨེ་འདྲའི་ཝའི་རལ་ག་འདྲས་བཏང་ཐུབ་སོང་། ཁྱོད་རང་དངོས་གནས་སྐྱིད་པོ་ཡོང་གི་མ་རེད་ལབ་ར། ཚུར་ཨེ་འདྲས་ལབ། ཁྱོད་རང་ཨེ་འདྲས་བསམ་ཤེས་བྱེད་པ་དེ་དཔེ་ཡག་པོ་རེད་ལབ་ང་ལ། ད་སྐད་ཆ་ལབ་སྟངས་ད་བསམ་ཤེས་བྱེད་པ་དེ་དཔེ་ཡག་པོ་རེད། བཊ་བུ་མོ་དེ་ལ་དེ་ལ་པ་ཕ་དང་ཨ་མ་ཡོད་རེད། ཕྱི་རྒྱལ་ལ། འོ་དེ་སྐད་རྒྱག་གི་མེད་རེད། ཁྱོད་རང་བྱེད་མདོག་ཁ་དགོས་འདུག་ལབ། ད་ཨེ་འདྲའི་སི་ཅུ་ཨེ་ཤན་ད་འདི་གམ་ཧམ་པ་སླེབས་སྐོར་ཕར་ཕྱོགས་དེ། ང་ད་དི་མག་ཁ་རབ་སྐོར་ཆགས་ཡ་ཅོ། Oh my God མི་ལ་ངས་དེ་དེ་འདྲའི་ཧམ་ཆེན་ཨ། ཧམ་པ་སྐོར་ཟ་འགྲོ་འདུག་ཨ་བསམས། དེ་ཡག་པོ་མ་རེད་ཤག་ལབ་ཡ་ཅོ། ཁ་འབྱོར་ཏེ་རྗེས་ལ་ཕ་མ་ལ་ཡིན་ངེད་ཀྱི་ལ་ཡིན། ཨ་ནི་འདི་ཁྱོད་ཚོ་ཨེག་ཤན་ལེན་དགོས་རེད། རྩེ་རྒྱག་དགོས་རེད། བྱེད་ཡ་ཡོད་རེད། ཁྱོད་ཚོ་འདི་ཅོ་བི་ཌི་ཡོ་སུ་གི་ཝའི་རལ་དང་བཟོ་ཡ་ཡོད་རེད་བ། དེ་གི་ནེག་སི་ཡང་བུ་མོ་གཅིག་ལ་བྱུང་རེད། ད་དེ་ཀོན་ཊི་ནིའུ་སི་གསུམ་བཞི་བྱུང་ཚར་ད་ལོ། ཀོན་ཊི་ནིའུ་སི་བྱུང་འདུག་གི་འདུག་ང་ཚོ་ལོ་རྒན་པ་ར། ཆུང་བ་དེ་ཚོ་ཨེ་འདྲའི་འཕྲོ་བརླག་བྱེད་ཀྱི་འདུག་ཡ། སེམས་པ་མ་སྐྱིད་པ་བྱུང་ཡ་ཅོ། ལམ་སང་ངས་བུ་མོ་དེ་ལ་ཕོན་བཏང་ཡིན། ཁྱོད་རང་ཨེ་འདྲའི་བི་ཌི་ཡོ་ཝའི་རལ་འགྲོ་འདུག་ཁྱོད་རང་ཞེད་དགོས་མ་རེད། སྐྲག་དགོས་མ་རེད། ལོག་ལེན་དང་ཨ་ཅག་གི་རོགས་པ་བྱེད་དགོས། ལོག་ལེན་དང་ཁྱོད་རང་ཕ་མ་ལབ་ཐུབ་ཀྱི་མེད་ན་ཨ་ཅག་གི་ལབ་རོགས་བྱེད་དགོས། ནོར་འཁྲུལ་ཁྱོ་ག་ཅིག་མ་རེད་ཨེ་འདྲ་ལབ། ཧ་གོ་ཡོད་ལོས། ད་བུ་མོ་བི་དེ་གམ་བློ་ཁོག་ཆེན་པོ་ཆགས་ཚར། ཧ་གོ་ཡོད་ལོས། ངའི་པ་ཕ་མ་ཧ་གོ་ད་ང་རང་ཤི་རྒྱག་ཡིན་ལོས་ར། བཊ་ང་ད་གཙང་མ་ར་ལོས། ངས་ད་སེམས་པ་གཏིང་ནས་ཁོ་ལ་དགའ་ར། ཨ་ནི་ངེད་ཀྱི་བི་ཌི་ཡོ་ནང་ཚང་མ་སྟོན་ར། བི་ཌི་ཡོ་ནང་སྟོན་ཡ་དེ་ཚང་མ་གལ་ཆེན་པོ་མ་རེད། གལ་སྲིད་ཁྱོད་རང་ལ་དང་ཤོས་ཁོ་ར་བུ་གཅིག་གིས་ཁྱོད་རང་གཟུགས་པོ་གང་ཚ་སྟོན་ད་ལབ་ན། དེ་ག་རང་ལ་ནོར་འཁྲུལ་ཆེ་ཤོས་དེ་ཆགས་ཚར། བུ་དེ་རེཌ་ཕ་ལེག་རེད། ཨོ་ཀེ། བུ་དེ་དགོས་ཡ་ཡོད་མ་རེད། ཁྱོད་རང་མི་ཚེ་ནང་ལ་གལ་ཆེན་པོ་མ་རེད། གལ་སྲིད་ཁོ་རང་ཨེ་འདྲའི་འདོད་ཆགས་འདྲ་བོ་ལངས་ཀྱི་ཡོད་ན་ཡུ་ཊུབ་ནང་འདྲ་མི་འདྲ་བཙོག་པ་ལྟ་ཡ་ཡོད་རོ། ཅེ་ཨེབ་འདྲ་བོ་མང་པོ་འདུག་ཨ་ཡ། འདྲ་མི་འདྲ་ལྟ་ཡ་རེད། ཁྱོད་རང་རང་ག་ཅིག་སྟོན་དང་ལབ་དགོས་ཡ་རྒྱུ་མཚན་ཆགས་ཀྱི་མི་འདུག་ཨ། ཁྱོད་རང་ག་ཅིག་སྟོན་འདྲ་མི་འདྲ་ཅིག་ཁོ་ཚོ་གི་སི་ཀི་རིན་ཤོཊ་རྒྱབ། སི་ཀི་རིན་རི་ཀོར་ཌིང་རྒྱབ། ཨ་ནི་བསྐུར་བཞག་གི་འདུག་ཨ། ད་རིང་ཁྱོད་རང་དགའ་བོ་རེད། བསྐུར་གྱི་མ་རེད། ཉི་མ་ཁ་ཤས་ཁོ་ཉར་གྱི་རེད། དེ་གི་ཉི་མ་གཅིག་མོ་གཅིག་ཁོང་ཁྲོ་ཟ། ཁྱོད་རང་གཉིས་རྩེ་བྱུང་གི་རེད། བཟའ་ཚང་རྩེ་མེད་རྒྱུ་སུ་རེད། ཚང་མ་རྩེ་བྱུང་གོ། བྱུང་ན་ཨ་ནི་ཚར་རེད། ཁོ་ག་ཅིག་ཁྱོད་མ་རེད། ཁྱོད་ཁོ་ག་ཅིག་མ་ར། ཁོ་གི་བཏང་ཞིག་རེད་ཝའི་རལ། དེ་བི་ཌི་ཡོ་ཨེ་འདྲ་ཀོ་ལིང་ལ་གཟུགས་པོ་འདྲ་མི་འདྲ་སྟོན་མཁན་ཅིག་འདུག་ཨ། ལོ་ཆུང་ཆུང་ཡིན་ན་རེད། བུ་མོ་ལོ་ཆེན་པོ་ཡིན་ན་རེད། ཆང་ས་རྒྱག་ཚར་རྒྱུ་ཡིན་ན་རེད། སོ་སོ་ཁྱོ་ག་ཡིན་ན་རེད། བི་ཌི་ཡོ་འདི་མ་བསྐུར་རོགས་གྱིས། མ་སྟོན་རོགས་གྱིས། ད་རིང་ཁྱོད་རང་ཁྱོ་ག་ར་སང་ཉིན་མ་རེད་ད་ལོ། འོ་དེ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད། ཁྱོད་རང་ཚོ་དེ་གཟབ་གཟབ་བྱེད་རོགས་གྱིས། བི་ཌི་ཡོ་ཀོ་ལིང་ལ་འདྲ་མི་འདྲ་སྟོན་ཡ་ཅིག་འདུག་ཨ། དེ་གལ་ཆེན་པོ་མ་རེད། ཨ་ནི་དེ་ནི་ད་ལྟ་རྩེ་རྒྱག་ཡ་འདྲ་ཅིག་ལབ་དང་། ལོ་ཆུང་ཆུང་དེ་ཚོ་བུ་ལོ་ཆུང་ཆུང་དེ་ཁ་ས་བུ་དེ་ཚོ་རྩེ་རྒྱབ་ཅིག་ས། ད་ང་དེ་དངོས་གནས་བྱས་ན་ད་ང་དེ་སྐད་ཆ་ཁོང་ཚོ་གི་ང་ཚོ་དཀྱིལ་མ་ལ་ལངས། ང་ཚོ་སེ་ཚང་མ་ཕྱི་ཚར་ད་བསུབ་ཚར། ཁ་ཅིག་ཁོ་རང་ཚོ་ཁོ་རང་ལ་ཀེས་འགྲོ་དེར་ལོ། འདི་ག་ལ་ང་ཚོ་སྐད་ཆ་བཤད་ཡ་མ་རེད། པར་ད་ལྟ་གསར་པ་ག་རེ་འདུག་ལབ་ན་དེ་ངས་བཞག་དགོས་ར་པར། ང་དངོས་གནས་བྱས་ན་ལབ་རྩིས་མེད་ར། ཁོ་ཚོ་གིས་ར། ཡང་བསྐྱར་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 ང་ལ་ར་འདི་བྱེད་ཀྱི་འདུག་འདི་ནང་ལོགས་ལ་ཁོ་ཚོ་ཊེག་བྱེད་ར་ང་ལ་འདི་ནང་ལ་སྐད་བཏང་གི་འདུག་གུ་རུབ་ཅེཊ་ནང་ལ་ར། ད་ཨུ་ཚུགས་སྐོར་རྒྱག་ནས་ང་མར་ཐོན་འགྲོ་ན་ཡང་ཨུ་ཚུགས་རྒྱག་ནས་བླུག་གི་འདུག་ཡང་མར་ཐོན་ར་ཨུ་ཚུགས་རྒྱག་ནས་བླུག་གི་འདུག་ཁོ་ཚོ་ཡིན། སོ་ད་འདི་ཕ་མ་འདི་ཚོ་ཕྱི་རྒྱལ་ཁབ་ལ་བསྡད་མཁན་ཕ་མ་འདི་ཚོ་གཟབ་གཟབ་བྱེད་རོགས་བྱེད། དེ་ད་ཨེ་འདྲས་འགྲོ། སྤུ་གུ་འདི་ཚོ་ར་ཨེ་འདྲས་འགྲོ་གུ་རུབ་ཟེར་སོ་སོ་སྤུ་གུ་གི་མོ་བཱིལ་ནང་འདི་གུ་རུབ་དེ་འདུག་ན། ཁྱོད་རང་ཚོ་གཟབ་གཟབ་བྱེད་རོགས་བྱེད། ཕ་མ་འདི་ཚོ། སོ་སོ་སྤུ་གུ་གི་མོ་བཱིལ་སྔོག་ཁོ་ཚོ་ག་རེ་ལབ་ཀྱི་འདུག་འདི་ནང་ལ། ཨ་མ་ལ་ག་རེ་སྡུག་ཅག་ལབ་ཀྱི་འདུག་པ་ཕ་ལ་ག་རེ་སྡུག་ཅག་ལབ་ཀྱི་འདུག་སྤུན་ཀྱག་བུ་མོ་ལ་ག་རེ་སྡུག་ཅག་ལབ་ཀྱི་འདུག་ཁྱོད་ལ་བསད་དགོས་ལབ་ཀྱི་འདུག་ཁྱོད་ལ་གཏུབ་དགོས་ལབ་ཀྱི་འདུག་ད་འདི་ཚོ་ཕ་མ་འདི་ཚོ་ཧ་གོ་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། གལ་སྲིད་ཁྱོད་རང་སྤུ་གུ་ག་ཅིག་མོ་བཱིལ་ནང་ལ་འདི་ཡོད་ན། འདི་གུ་རུབ་འདི་ནང་ལ་ཡོད་ན་ཨ་ནི་ཕ་མ་འདི་ཚོ་གཟབ་གཟབ་གནང་རོགས་གནང་། སོ་སོ་དོ་སྣང་སྟེར་རོགས་གྱིས། ཨ་ནི་མཚན་དཀྱིལ་མ་ལ་སྤུ་གུ་ལ་ད་པ་རའི་ཝེ་སི་ལ་ནི་སེ་པ་རེཊ་རུམ་ཡོད་རེད། ང་ཚོ་ཕྱི་རྒྱལ་ཁབ་ལ་ར། རྒྱ་གར་ལ་ཡི་ད་དེང་སང་ཏོག་ཙམ་བཟོས་ར། སྤུ་གུ་ག་ཅིག་འགྲོ་ནས་ཕོན་ནང་ལ་སྐད་ཆ་ནི་སྤུ་གུ་དེ་ཚོ་ག་རེ་བྱེད་ཀྱི་འདུག་དགོང་དག་སུ་མཉམ་དུ་སྐད་ཆ་བཤད་ཀྱི་འདུག་བུ་མོ་དེ་ཚོ་ཨིན་ཕུ་ལུ་ཨེན་སི་བྱེད་ཀྱི་འདུག་བུ་ག་ཅིག་ལ། ཨ་ནི་འོ་དེ་གཟབ་གཟབ་བྱེད་རོགས་གྱིས། ཨ་ནི་གལ་སྲིད་བུ་དང་བུ་མོ་ད་ད་ལྟ་དུས་ཚོད་ལ་ར་སྔས་མ་སྔས་མ་དུས་ཚོད་ལ་ང་ཚོ་ཕ་མ་ཕ་མ་ལབ་ཡ་ཅོ། ཨ་ནི་སྤུ་གུ་སྤུ་གུ་རེད་ལབ་ཡ་ཅོ། སྤུ་གུ་རང་བཞིན་མེད་ཉག་ཆགས་འགྲོ་ཡ་ཅོ། ནོ། ད་ཨ་ཕ་ཨ་མ་བོས་མ་རེད། ད་ཨ་ཕ་ཨ་མ་སྤུ་གུ་མཉམ་དུ་གྲོགས་པོ་གྲོགས་མོ་མཉམ་དུ་སྐད་གྲོགས་པོ་གྲོགས་མོ་འདྲ་བོ་སྐད་བཤད། ཨོ་ཀེ། ཊི་རིཊ་བྱེད་ཡ་ཅོ་ར། སོ་སོ་བུ་མོ་ཡིན་ན་རེད། སོ་སོ་བུ་ཡིན་ན་རེད། གྲོགས་པོ་རོ། ཨོ་ཀེ། གྲོགས་པོ་གྲོགས་མོ་འདྲ་བོ་བྱེད་ན་ཨ་ནི་ཁོ་ཚོ་གིས་དེ་རིང་མིན་ན་སང་ཉིན་ཚང་མ་ལབ་ཀྱི་རེད་ཁྱེད་རང་ལ། གལ་སྲིད་ཁྱེད་རང་ཚོ་གིས་མགོ་ནས་རྟག་པར་ཆུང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 ་ལ་ནོ་ནོ་ནོ་ལབ་བསྡད་ཀྱི་ཡོད་ན། ཨ་ནི་སྤུ་གུ་དེ་གིས་རང་བཞིན་མེད་པ་རང་ལ་ཨིན་སི་ཊ་གྷ་རམ་ཡིན་ན་རེད། ཁོ་རང་ཚོ་སི་ནེབ་ཅེཊ་ཡིན་ན་རེད། ཁོ་རང་ཚོ་ཕེ་སི་བུག་ཡིན་ན་རེད། ཕེ་སི་བུག་ད་ཡོད་མ་རེད། ཁྱེད་རང་ཚོ་ལ་གང་ཟག་ནས་བྷི་ལོག་བཏང་གི་རེད། So it's normal ར། ཨ་ནི་ཕ་མ་ལ་ངས་དེ་སོ་སོ་སྤུ་གུ་མཉམ་དུ་གྲོགས་པོ་གྲོགས་མོ་འདྲ་བོ་སྐད་བཤད། ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་ད་དེ་རིང་གི་ཝི་ལོག་འདི་དེ་ག་རང་ཡིན། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཊ་ཊ་བཱའི་བཱའི།